ཡིག་གཟུགས་ལ་ད་ཁྲི་70་དོན་བརྒྱད་རྫོགས་ནི། ཡ་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནས་ཁྱེད་རྣམ་པའི་གྲོགས་པོ་ཆུང་ཆུང་སྨིན་གྲུབ་རྒྱ་ཡིན། ད་དེ་རིང་གཏམ་བཟང་ཡག་པོ་སྤྲང་མོ་ཅན་གྱི་ཚེ་རིང་གྱི་རྣམ་པ་གཏམ་བཟང་ཡག་པོ་ཡོད་ཀྱི་མ་ཚད་དེ་རིང་ཡིན་ན་ཉི་མ་ཧ་ལས་པ་གི་བཟང་པོ་ཅིག་རེད། ཉི་མ་བཟང་པོ་དེ་ཆི་རེད་ཟེར་ན་ང་ཚོ་བོད་ཀྱི་ཡིག་གཟུགས་དུས་ཆེན་ཅིག་རེད། དེ་རིང་ཡིན་ན་ཕྱི་ཟླ་4་པའི་གི་ཚེས་པ་30་རེད། ཕྱི་ཟླ་4་པ་གི་4་དེ་གི་ང་ཚོ་གི་དབྱངས་4་མཚོན་པ་དང་ཚེས་པ་30་དེ་གི་སྐར་ཚོགས་30་མཚོན་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གི་རིག་གནས་དང་ཧ་ཅང་མཐུན་པའི་གི་ཟླ་བ་དང་ཚེས་གྲངས་དེ་ཧ་ལས་པ་གི་བཀྲ་ཤིས་པོ་དང་རྟེན་འབྲེལ་ཆེ་བའི་གི་དུས་བཟང་དེ་དེ་འདྲ་ཅིག་རེད། གཏམ་བཟང་དམིགས་བསལ་བ་དེ་ཆི་འདྲ་ཅིག་ཡོད་ཟེར་ན་ང་ཚོ་གི་ཚོང་དཔོན་པད་མ་དབང་ཆེན་གི་ཡིག་གཟུགས་ཁག་གསུམ་ལ་ཡིག་གཟུགས་ཁག་རེ་རེ་ལས་སྒོར་མོ་260,000་ཁྱོན་བསྡོམས་ཁྲི་78་ཀྱི་ཡིག་གཟུགས་ཁག་གསུམ་ཉོ་གི། རྒན་ཁོ་རང་གི་ད་རུང་ག་འདྲ་ཅིག་གསུང་གི་ཟེར་ན་ཁྱེད་རྣམ་པ་གཅིག་ཉན་ཨ། ད་རེས་ཟེར་དགོས་ནི་རེད། ང་ཚོ་ཡིག་གཟུགས་ལ་ད་ཁྲི་78་རྫོགས་ནི་གོང་ཚད་རྒྱག་དགོས་ན་རྒྱག་རྒྱུ་མེད་པ་ཞིག་རེད། ཡིན་ན་ཡང་ང་ཚོ་གི་སྒོར་མོ་ཁྲི་78་སྤྲད་ཡ་འདི་ནི་གཙོ་བོ་དེ་ང་ཚོ་གི་རིག་གནས་ལ་སྤྲད་གི་ཡོང་ནི་རེད། རིག་གནས་ལ་རྒྱབ་སྐྱོར་ཟེར་ནོ་རེད། ཨོ་ཡ་འདི་མོ་ཟེར་རེད། ཨོ་ཡ་ཏག་ཏག་རེད། གྲོགས་པོ་ལྷན་རྒྱས་རྣམ་པ། རྒན་ཁོང་གསུང་རྒྱུ་དེ་དངོས་གནས་དྲང་གནས་ཀྱི་རེད། རྒན་ཁོ་རང་གི་དེ་ནས་གཙོ་བོ་དེ་ནས་ཡིག་གཟུགས་ཉོ་རྒྱུ་དེ་ང་ཚོ་གི་རང་མི་རིགས་ཀྱི་རིག་གནས་འདི་དར་སྤེལ་ཡོང་ཆེད་ཟེར་ན་ཆོག་འདུག་རིག་གནས་འདི་ལ་དགའ་ཞེན་གྱིས་རིག་ས་གང་གི་ཐད་ནས་དར་རྒྱས་ཡོང་གི་ཆེད་དུ་ཁོ་རང་གི་འདི་དེ་ཞབས་འདེགས་ཅིག་ཞུས་པ་ཡིན་གསུངས་པ་རེད་མ་གཏོགས་ཅི་པ་དེ་འདི་དེ་ལ་ཡིག་གཟུགས་ལ་ཡིན་ན་གོང་ཚད་རྒྱག་དགོས་ན་རྒྱག་ཤེས་གི་མ་རེད་ཟེར་དེ་འདྲ་ཅིག་གསུངས་འདུག་ཏག་ཏག་རེད། ཚེ་རིང་གི་རྣམ་པ་དངོས་གནས་དྲང་གནས་ཀྱི་དེ་འདྲ་ཅིག་རེད། ང་ཚོ་རང་མི་རིགས་ཀྱི་སྐད་དང་ཡི་གེ་ཟེར་གྱི་འདི་ཧ་ལས་པ་གལ་ཆེན་པོ་གི་དོན་ཆེན་པོ་ཅིག་ཡིན་པ་དེ་ང་ཚོ་ཤེས་མ་དགོས་པ་རེད། ད་དུས་རབས་21་པ་འདི་ནང་ཡིན་ན་རང་མི་རིགས་ཀྱི་སྐད་དང་ཡི་གེ་ཧ་ལས་པ་གི་ཉམས་རྒུད་འགྲོ་བཞིན་པའི་དུས་སྐབས་དེ་འདྲ་ཅིག་ཡིན་དུས་ང་ཚོ་ཚང་མ་གིས་སྐད་དང་ཡི་གེའི་ཐོག་ལ་ཤུགས་རྒྱག་དགོས་ཀྱི་དེ་ཧ་ལས་པ་གི་གལ་ཆེན་པོ་དང་དོན་ཆེན་པོ་རེད། དེ་རིང་ཡང་ཡིག་གཟུགས་དུས་ཆེན་འདི་ལ་བསྟུན་ནས་ང་རང་གི་གསལ་བྱེད་30་གི་ཐད་ལ་གསལ་བཤད་མདོར་བསྡུས་ཟེར་ན་ཆོག་འདུག་གང་ལྟར་ཁྱེད་རྣམ་པ་ལ་ཕར་ཅིག་ཕུལ་ན་གསལ་བྱེད་སྐར་ཚོགས་30་ཟེར་གྱི་དེ་མཛད་པ་པོ་དེ་ང་ཚོ་གི་ཐོན་མི་སམ་བྷོ་ཊ། འོ་ཡ་ཐོན་མི་སམ་བྷོ་ཊ་འདྲ་པོ་ཅིག་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བློན་པོ་ཡིན་པ་དང་མཛངས་བློན་མི་བདུན་གྱི་ནང་ནས་མཛངས་བློན་བཞི་པ་དེ་ཡང་ཆགས་ཡོང་གི་ཡོད་རེད། ཁོང་ཡིན་ན་ཉི་མ་རྒྱ་གར་ཚུན་ཆད་ལ་ཁོང་གིས་དཀའ་ལས་བརྒྱབ་པ་མ་ཚད་གསེར་དང་དེ་ནས་གུ་རུ་ནོར་བུའི་རིགས་མང་པོ་ཞིག་ཁུར་ནས་འོ་ཡ་མདོར་ན་ཅི་ས་གང་གི་ཐད་ནས་ཧ་ལས་པ་གི་ཐུགས་ཁུར་འོ་བརྒྱལ་མང་པོ་ཞིག་མཛད་ཡོད་པ་དེ་འདྲ་ཅིག་རེད། སྤུན་ཟླ་ལྷན་རྒྱས་རྣམ་པ། ཁོང་འདྲ་པོ་ཅིག་ནི་རྒྱ་ཡིག་ཡི་གེ་50་ཐམ་པ་དེ་བོད་ཡིག་གི་30་གི་སྟེང་ལ་ཕབ་ཡོད་པ། དེ་མ་ཚད་གསར་དུ་བསྣན་པའི་ཡི་གེ་དྲུག་ཟེར་སྟོད་ལ་སྐྱ་ཆ་དང་ཇ་ཟེར། སྨད་ལ་ཨ་ནི་ཞ་ས་བ་ཟེར་ཡ་འདྲ་པོ་དང་ཨ་ནི་ཡི་གེ་གི་ཁྱད་ཆོས་ཡང་མང་པོ་ཅིག་བཤད་རྒྱུ་ཡོད་རེད། འོ་གི་གུ་འགྲེང་བུ་ན་རོ་གསུམ། ཀུན་གྱི་སྟེང་ལ་ཞབས་དང་ལྡན་ཟེར་ཡ་འདྲ་དང་ཡང་ན་ཞབས་ཀྱི་ཀུན་གྱི་གདན་དུ་མཛེས་ཟེར་ཡ་འདྲ་ལ་སོགས་པ་ཅི་ས་གང་གི་སྟེང་ལ་ཧ་ལས་པ་གི་ཁྱད་ཆོས་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་རིང་རྟེན་འབྲེལ་གྱི་ཚུལ་དུ་བོད་ཡིག་ཡིག་གཟུགས་དུས་ཆེན་འདི་ལ་ཁྱེད་རྣམ་པ་ལ་ལེགས་སྐྱེས་ཟེར་ན་ཆོག་མདོར་ན་རྟེན་འབྲེལ་གྱི་ཚུལ་དུ་ཕུལ་བ་ཙམ་ཅིག་ཡིན། མ་འོངས་པ་ལ་ང་ཚོ་གི་ཕྱི་ཟླ་4་པའི་ཚེས་པ་30་འདི་བོད་ཀྱི་ཡིག་གཟུགས་དུས་ཆེན་ཡིན་པ་དེ་ཧ་གོ་དགོས་ཀྱི་རེད་ཟེར་ཡ་དེ་ཡིན། སྤྱིར་ན་བོད་ཀྱི་ཡི་གེ་ཟེར་གྱི་འདི་འཛམ་གླིང་སྟེང་གི་སྔོན་ཐོན་གྱི་ཡི་གེ་ཅིག་ཆགས་བསྡད་ཡོད་རེད། དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ན་ཡི་གེ་ཡིན་ན་སྐར་ཚོགས་30་ལས་མེད་ཀྱང་འོ་ཡ་ཆབ་སྲིད་དང་དཔལ་འབྱོར་ལ་སོགས་པ་ཅི་ས་གང་གི་ཐད་ནས་འོ་ཡ་དོན་མ་འཕྲོད་པ་ཟེར་ན་ཆོག་འདུག་གང་ལྟར་གོ་མི་ཆོད་ས་ནས་གཅིག་ཀྱང་མེད་པ་དེ་འདྲ་ཅིག་ཆགས་ཡོད་རེད། སྤུན་ཟླ་ལྷན་རྒྱས་རྣམ་པ། དེ་ཡིན་དུས་ང་ཚོ་དགའ་འོས་པ་ཅིག་ནི་རང་མི་རིགས་ཀྱི་སྐད་དང་ཡི་གེ་འདི་ལོ་རྒྱུས་རིང་པོ་ཡོད་པ། དེ་ལ་ཡང་དོན་ཕུན་སུམ་ཚོགས་པ་ཡོད་པ། འོ་སྡེབ་སྦྱོར་ཟེར་ན་ཆོག་འདུག་བརྡ་སྤྲོད་མདོར་ན་སྙན་ངག་ལ་སོགས་པ་ཅི་ས་གང་གི་ཐད་ནས་ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་ཡིན་དུས་དེ་ནས་ང་ཚོ་གི་རང་མི་རིགས་ཀྱི་སྐད་དང་ཡི་གེ་དེ་ལ་མཐོང་ཆུང་ཙམ་མ་ཡིན་པ་གལ་ཆེན་པོ་དང་དོན་ཆེན་པོ་རིན་ཐང་རྟོགས་པའི་ཅིག་སྒོ་ནས་ཨ་ནི་ང་ཚོ་གི་བྱ་བ་ལས་ཀ་སྒྲུབ་རྒྱུ་དེ་གལ་ཆེན་པོ་རེད་བསམ་རྒྱུ་དེ་འདྲ་ཅིག་རེད། སྤྱིར་ན་ང་ཚོ་བོད་ལ་ཚོང་པ་ཡོད་རེད། དེ་ནས་མཁས་པ་ཡོད་རེད། མདོར་ན་ཚོང་པ་དེ་ཚོ་གི་རྒྱབ་སྐྱོར་ཐུབ་ཀྱི་ཡོད་ས་དེ་ཡང་མ་ནོར་བ་ཅིག་ཚོང་དཔོན་པདྨ་དབང་ཆེན་ལྟ་བུ་ལ་དེ་ནས་མིག་དཔེ་བལྟ་ནས་རང་མི་རིགས་ལ་ཕན་ཐོགས་པའི་གི་ཆེད་དུ་སྒོར་མོ་དེ་ཚོ་འགྲོ་སོང་གཏོང་ན་ཡང་དེ་འདྲ་ཅིག་གཏོང་རྒྱུ་དེ་བྱེད་རོགས་གྱིས་ཟེར་ནས་གུས་པ་གི་རེ་བ་དང་འདུན་པ་དེ་འདྲ་ཅིག་སྐྱོད་རྒྱུ་ཡིན་ཟེར། བཀྲ་ཤིས་བདེ་ལེགས།